ཤིང་ནགས་སྙིང་རྗེ་མོ་ཅིག་གི་ནང་ལ། བྱིའུ་མང་པོ་གནམ་ལ་འཕུར་བ་དང་། མེ་ཏོག་མང་པོ་ཡང་ཤར་ཡོད་རེད། ཤིང་ནགས་དེ་ལ་ཤིང་སྡོང་ཡང་མང་པོ་ཡོད་རེད། དེ་ལ་གླང་ཆེན་ཆེན་པོ་ཅིག་ཡོད་རེད། ཁོ་ལ་སྣ་ཁུག་རིང་པོ་ཅིག་ཡོད་རེད། རི་བོང་གཅིག་གིས་མེ་ཏོག་ཟ་བའི་སྐབས་སུ། ཞིམ་དྲགས་ནས་གནམ་ལ་མཆོངས་པ་དང་། ཧོབ་ཏུ་སྒང་ལ་ནམ་མཁའ་ལ་སྤྲིན་པ་འཁྲིགས་པ་དང་། སྤྲིན་པ་མཐུག་ཏུ་འགྲོ་བ་རེད། ནག་ཁུང་ནག་རྐྱང་ཆགས་པ་རེད། སེམས་ཅན་མང་པོ་རང་ཚང་དུ་ལོག་འགྲོ་བ་དང་། སེམས་ཅན་ཁ་ཤས་ཡིབ་ས་འཚོལ་ག་འགྲོ་བ་རེད། ནེ་ཙོ་ཡང་རང་ཚང་ལ་ལོག་ཡ་ཐབས་ཤེས་བྱེད་པ་རེད། ཆར་པ་བབས་པའི་སྐབས་སུ་འཕུར་ཡ་དཔེ་དཀའ་ལས་ཡོད་རེད། རུས་སྦལ་ཡང་ག་ལེ་ག་ལེ་གོམ་པ་བརྒྱབ་པ་རེད། རུས་སྦལ་ཡང་ཆར་པའི་ནང་ལ་སྦངས་པ་རེད། གླང་ཆེན་གྱིས་རི་བོང་གཅིག་སྤངས་པ་རེད། གླང་ཆེན་ཚང་མ་མཉམ་དུ་བསྡད་པ་རེད། དེ་དུས་འཇའ་གཅིག་ཤར་བ་དང་། འཇའ་ཤར་དུས་ས་ཆ་སྙིང་རྗེ་མོ་མཐོང་གི་ཡོད་རེད། ཆར་པ་ཆད་པའི་རྗེས་ལ། སེམས་ཅན་ཚང་མ་ཕྱི་ལོགས་ལ་དོན་ཡོང་བ་རེད། ཤ་ཁྲ་སྐེ་རིང་སེམས་ཅན་རིང་ཤོས་རེད། སེམས་ཅན་ཚང་མ་མཉམ་དུ་སྐྱིད་པོ་བསྡད་ཡོད་རེད།